མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ་ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ། རྩོམ་པ་པོ་ནག་པོ་སྐལ་བཟང་ལགས་ཀྱིས་བརྩམས་ནོ་གི་དམྱལ་ཟངས་ནང་ན་ཀུ་རེ་མི་ཤེས་པ་འདིའི་ལེའུ་གསུམ་པ་གི་སྨད་ཆ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པའི་བཀྲ་ཤིས་སྨོན་འདུན་ཞུ། ཨ་ཁུ་འབྲོག་པ་འདིས་མེ་མདའ་ཞིག་ཉོ་ན་འདོད་པས་ཞེས་ན་གཞོན་དེས་རྒད་པོ་དེར་ལག་བརྡ་ཞིག་བསྟན། ཨོ་ཨོ་ཨོ། མེ་མདའ་ཉོ་བྱེད་ཀྱི་སྒོར་མོ་བཟུང་ཨེ་ཡོད་ཅེས་རྒད་པོ་དེས་དེ་སྐད་བཤད་པ་དང་། བཀྲ་རྡོར་ལ་འབོད་ཁྲིའི་སྟེང་དུ་བཞུགས་བཞུགས་ཟེར། བཀྲ་རྡོར་གྱིས་རམ་ལ་ཐལ་ལྕག་བརྒྱབ་སྟེ། མེ་མདའ་ཉོ་ན་སྒོར་མོ་མི་འཛིན་སུ་ཟིག་ག་ལ་ཡོད། ཁྱོད་ཀྱིས་ང་མེ་མདའ་ལྟ་རུ་ཆུག་ཟེར། དེང་རབས་ཀྱི་མེ་མདའ་ལ་སྣ་ཁ་མང་བས་ཁྱོད་ལ་མེ་མདའ་གང་ཟིག་དགོས། འཇིག་རྟེན་ཁ་དཔེ་ཡང་། ཨ་ཁུ་འབྲི་བ་ཨེ་སྤྲོ་གི། མ་ཉན་ན་མི་ཤེས་གི་ཟེར་བས། ཁྱོད་ཀྱིས་ང་ལ་མེ་མདའ་མ་བསྟན་ན་ང་ལ་མེ་མདའ་ཅི་ཞིག་དགོས་པ་ག་ལ་ཤེས་ཟེར། ཁྱོད་ཀྱིས་ཉོ་ཁོ་ཐག་ཡིན་ན་ངས་ཁྱོད་མེ་མདའ་སྣ་མི་གཅིག་པ་འགའ་སྟོན། ཞེས་རྒད་པོ་དེ་ཡར་ལངས་ནས་གྱང་ངོས་ཀྱི་ཕལ་ཀ་ཞིག་བསྣམས་པ་ན། གྱང་ངོས་ནས་ཉལ་སྒོ་ཞིག་མངོན་བྱུང་། རྒད་པོ་དེ་ཉལ་སྒོའི་ནང་ལ་འཛུལ་བ་དང་། བཀྲ་རྡོར་ཡང་སྐད་ཅིག་ཉིད་ལ་རྒད་པོ་དེའི་རྗེས་འབྲངས་ཏེ་ཉལ་སྒོ་དེའི་ནང་ལ་འཛུལ། ཁྱོད་ནང་ལ་མ་འགྲོ། ཁྱོད་ནང་ལ་མ་འགྲོ། ཞེས་ན་གཞོན་དེའང་བཀྲ་རྡོར་གྱི་རྗེས་བསྙེགས་ནས་ཉལ་སྒོ་དེའི་ནང་ལ་རྒྱུགས། ན་གཞོན་དེ་ནང་ལ་རྒྱུགས་པ་དང་། ཕུ་སྒྲ་ཞིག་གྲགས་པ་དང་མཉམ་དུ། རྒད་པོ་དེའི་ལག་གི་གྲི་མདའ་ཐག་ཏུ་རེ་ས་ལ་ལྷུང་ཞིང་། གཡོན་ལག་གི་གཡས་ལག་གི་མཁྲིག་མར་སྐྱོར་འདུག་ཁོས་མ་བཟུང་ཐལ་སྙམ་སྟེ་ཕྱིར་འཁོར་བ་ན། འབྲོག་པ་དེས་གྲི་མདའི་འདམ་ཆུ་གན་གྱི་གེ་དང་ཆགས་སུ་བས་ན་གཞོན་དེའི་ཟས་ཁུག་ལ་བཙུགས་ནས། ཁྱོད་ཀྱིས་ཁོའི་མཁྲིག་མར་མ་ལས་བྱོས་ཟེར་བ་དང་། གཡོན་ལག་གི་དཀར་ཆུ་ལས་གློག་ཞགས་བཀར། ཨ་ཨ་ཨ། དངོས་གནས་རྒྱལ་ཁབ་ཅིག་གི་མཚོན་ཆའི་མཛོད་ཁང་ཞིག་ཏུ་སླེབས་པ་དང་གཉིས་སུ་མ་མཆིས། མེ་མདའ་རིང་ཐུང་མི་འདྲ་བ་དང་། མདའ་ལི་མ་སྣ་ཚོགས། འགད་རྫས་སོགས་སྒམ་དང་སྒམ་བྱས་ནས་བརྩིགས་ཡོད་པར་མ་ཟད། ཅོག་ཙེ་ཆེན་པོ་ཞིག་གི་ངོས་ན་སྔོ་ལམ་མེར་ཡོད་པའི་མེ་མདའ་རིང་ཐུང་མང་བོ་རྩྭ་ཕྱོགས་གཏོར་གཏོར་དང་སེར་ལམ་མེ་ཡོད་པའི་མདའ་འདིས་ཐང་མ་བརྡར་བརྡར་བྱས་འདུག་བཀྲ་རྡོར་ཅོག་ཙེ་དེའི་གམ་ལ་འགྲོ་ཞོར་དང་། རྒན་གཞོན་དེ་གཉིས་ལ་རང་རང་ལ་སྲོག་དགོས་ན་སེམས་མ་དགོས་མི་དགོས་མ་དྲན་ཟེར། རྒན་གཞོན་དེ་གཉིས་ཀྱིས་མི་འདིའི་མུན་ཁྲོད་ནས་མེ་མདའ་འཕངས་ན་འཆོར་རྒྱུ་མེད་པར་བལྟས་ན། སྡིག་རྒན་ཞིག་སླེབས་པ་རེད་སྙམ་སྟེ། བཀྲ་རྡོར་གྱིས་བཤད་པ་ལ་ཐ་ན་ཡ་ཟེར་རྒྱུའང་ཡིད་ལ་མ་དྲན། བཀྲ་རྡོར་གྱིས་ཁོའི་གྲི་མདའ་ལ་རན་པའི་ཟངས་མདུད་རིམ་གང་ཅིག་གིས། ཅོག་ཙེའི་སྟེང་ནས་ཨ་རིའི་M11ཐིག་ཅན་གྱི་ཆུང་འཇུག་གྲི་མདའ་ཞིག་ལག་ལ་བླངས་ནས། ཐིག་ལེན་ཤེལ་སྒོའི་ནང་ལ་ཡུད་ཙམ་བལྟས། དེ་ནས་གྲི་མདའི་མདའ་སྒྲོམ་ནང་ལ་ཟངས་མདུད་རྒྱ་དང་ཕྱེད་བརྫངས་ཏེ། གྲི་མདའི་སྟེང་ལ་སྤྲད་ཅིང་། གྲི་མདའི་ཞབས་གཞུག་བཏབ་སྟེ་རམ་ལ་བཅུག་རྒད་པོ་དེས་ཐང་ན་གྲི་མདའ་ཞིག་ཡོད་པ་དེ་ལེན་རྩིས་བྱེད་སྐབས། བཀྲ་རྡོར་གྱིས། ཡ། ད་ཚོང་ཅི་ཟིག་ཡོད། ཅེས་ཐང་གི་ལྕགས་དབྱུག་ཅིག་བཟུང་ནས་རྒན་གཞོན་གཉིས་ཀྱི་གམ་ལ་སོང་། རྒད་པོ་དེས་རྐང་འོག་གི་གྲི་མདའ་ལ་ལྟ་ཙམ་དང་བཀྲ་རྡོར་གྱི་གདོང་ལ་ལྟ་ཙམ་བྱས། བཀྲ་རྡོར་གྱིས་རྡོག་ཐེ་བཞེས་ཏེ། གྲི་མདའ་དེ་ཅོག་ཙེ་ཞིག་གི་ཞབས་ལ་གཡུགས་རྗེས། ན་གཞོན་དེར། ཁོས་མི་ཤེས་ན་ཁྱོད་ཀྱིས་ལོས་ཤེས་ཟེར་བ་དང་། རྒད་པོ་དེའི་ཕྱི་ལྟག་ལ་འཇུས་ཏེ་མར་བཀུག་པ་ན། རྒད་པོ་དེ་གྱང་ངོས་ལ་ཁེལ་ནས་ས་ལ་ཙོག་ཅིང་། རྐང་བ་གཉིས་བྲང་ཤ་ལེར་མདུན་ལ་བསྲངས། བཀྲ་རྡོར་གྱིས་དབུགས་ལེན་དབང་ཡང་མ་བྱིན་པར་རྒད་པོ་དེའི་ལག་ཟུང་ཟས་ཁུག་ལ་བསྣུན་ཅིང་། མགོ་བོ་པུས་བར་ལ་བཅུག་སྟེ་སྒྱེད་ཁུག་དང་གཉའ་ལྟག་གི་ཧྲག་བར་ལ་ལྕགས་དབྱུག་དེ་དྲངས་པས། དངོས་གནས་ཐག་པ་ཡིན་ཡང་འདི་འདྲའི་སྲ་མོ་གྲི་གི་འདྲ་བ་ཞིག་བཅུག་མི་ཐུབ་པ་རེད། བཀྲ་རྡོར་གྱིས་ངོ་མདངས་ཤོར་ཞིང་རྒྱུས་པ་འདར་གྱིན་ཡོད་པའི་ན་གཞོན་དེར། ཁྱོད་ཅག་གི་ཚོང་དཔོན་གྱི་མིང་ལ་ཅི་ཟེར་ཞེས་དྲིས། ན་གཞོན་དེས་མགོ་བོ་དཀྲུགས་ཤིང་ཁ་ནས་མི་ཤེས་མི་ཤེས་ཟེར། བཀྲ་རྡོར་གྱིས། དེས་ན་ཁྱེད་ཅག་ལ་མེ་མདའི་ཚོང་མ་གཏོགས་ད་དུང་ཚོང་ཅི་ཟིག་ཡོད་ཅེས་དྲིས། ངེད་ཅག་ངེད་ཅག་ཅེས་ན་གཞོན་དེས་སྐད་ཆ་ད་མ་ཏིག་ཅིག་བཤད་བཞིན། གོ་ཐོས་ལ་ཉལ་ཐ་ཅང་ཡོད་མོད། འོན་ཀྱང་རྒྱ་ནང་ལ་མ་གཏོགས་ས་ཆ་འདི་རུ་བཙོང་དུ་མི་འཇུག་པ་རེད་ཟེར། འགྱོ། ང་ཉལ་ཐ་ཡོད་སར་ཁྲིད། ཉལ་ཐ་དཔལ་ལྡན་དགྲ་མགོ་སོགས་ཀྱིས་བདག་དམ་བྱེད་ཀྱིན་ཡོད་པས་ཉལ་ཐ་གང་ན་ཡོད་པ་དེ་ངས་མི་ཤེས། ཞེས་ན་གཞོན་དེ་སྐྲག་ནས་སྙིང་ཡང་ཡར་སོང་བ་ཇི་བཞིན། ཁྱེད་ཀྱིས་ང་ལ་སྙིང་རྗེ་ཞིག་སྒོམ། ཁྱེད་ཀྱིས་ང་ལ་སྙིང་རྗེ་ཞིག་སྒོམ་ཟེར། ང་དཔལ་ལྡན་དགྲ་མགོའི་སྐུ་མདུན་ལ་ཁྲིད། ཅེས་བཀྲ་རྡོར་གྱིས་གྲི་མདའ་རམ་ལག་བྱས་ནས་ན་གཞོན་དེའི་ཟས་ཁུག་ལ་བཙུགས་ཤིང་། འགྱོ། སྐད་ཆ་མ་མང་། ཞེས་སྐད་མགོ་དྲག་པོས་བཤད། ལགས་སོ་ལགས་སོ། ཞེས་ན་གཞོན་དེས་བཀྲ་རྡོར་ལ་ལམ་སྣ་ཁྲིད་བྱུང་། བཀྲ་རྡོར་གྱིས་ནག་ཚོང་ཚོགས་པ་གཡོ་ཐབས་ལ་འདི་འདྲ་མཁས་ནའང་། ངས་འདི་དག་གི་བྱེད་ལས་མཐའ་དག་དམར་རྗེན་ལ་མ་ཕུད་ན། ང་ཨ་མའི་བུ་ཞིག་མིན་སྙམ་སྐབས། ན་གཞོན་དེས་ཁོ་རང་ཁྲིད་དེ། སྦྲག་ཁང་ཞིག་གི་སྒོ་འགྲམ་བརྒྱུད་ནས་སོང་། བཀྲ་རྡོར་གྱིས་ན་གཞོན་དེའི་ལག་པར་འཇུས་ནས། ད་ཅི་མེ་མདའ་བཞག་ཡོད་སའི་ཁང་བ་དེའི་སྒོ་རྟགས་དེ་རེད་ཅེས་དྲིས། མཐུན་སྒྲིལ་ལྷོ་ལམ་གྱི་སྒོ་རྟགས་49་བ་རེད། ཅེས་ན་གཞོན་དེས་ཅི་ཡིན་ཆ་མ་འཚལ་བར་བཀྲ་རྡོར་གྱི་ངོ་ལ་ཧད། བཀྲ་རྡོར་གྱིས་ན་གཞོན་དེ་ཁྲིད་ནས་ཐད་ཀར་སྦྲག་ཁང་གི་ཁ་པར་གྱི་གམ་ལ་སོང་ནས་རྫོང་སྤྱི་བདེ་ཅུས་ལ་ཁ་པར་བརྒྱབ་བྱུང་། ཁྱོད་ལས་རེས་མི་སྣ་ཡིན་ནམ་ཞེས་དྲིས། ང་ལས་རེས་མི་སྣ་ཡིན། ཁྱོད་ལ་ཞུ་རྒྱུ་ཆི་ཟིག་ཡོད། མཐུན་སྒྲིལ་ལྷོ་ལམ་གྱི་སྒོ་རྟགས་49་ཅན་གྱི་ཁྱིམ་ན་མི་འགའ་བསད་ཡོད་པས། ཁྱེད་ཅག་རིམ་པ་དེར་སོང་། ཁ་པར་ལས། ཡ། ངེད་ཅག་ད་འགྲོ། ཡིན་ནའང་ཁྱོད་སུ་ཡིན། ཁྱོད་གང་ན་ཡོད། ཅེས་དྲིས། ང་སེང་གེས་ཅི་བྱེད། ཁྱེད་ཅག་རིམ་པ་མ་སོང་ན་ལག་དམར་འགྲོ་རྒྱུ་རེད། ཅེས་བཀྲ་རྡོར་གྱིས་དེ་སྐད་བཤད་པ་དང་ཁ་པར་ཐག་ཏུ་རེ་བཞག། ན་གཞོན་དེས་བཀྲ་རྡོར་ཁྲིད་དེ་རྫོང་མི་དམངས་ཁྲིམས་ཁང་གི་སྒོ་དྲུང་ལ་སླེབས། དཔལ་ལྡན་དགྲ་མགོ་སོགས་འདིའི་ནང་ན་ཡོད་དམ། ཨོ་ལེ། ཁོ་ཚོས་བཤད་ན་ཁྲིམས་ཁང་གི་ཁ་པའི་འོག་ནས་ཁྲིམས་འགལ་གྱི་བྱ་བ་བསྒྲུབས་ན་སུས་ཀྱང་མི་ཤེས་ཟེར། ཞེས་ན་གཞོན་དེས་དེ་སྐད་བཤད་པ་དང་། བཀྲ་རྡོར་ཁང་ཤིང་གཅིག་གི་སུམ་ཐོག་ལ་ཁྲིད་དེ། ཁང་སྒོ་སྨུག་ནག་ཅིག་གི་སྒོ་བརྡུངས། སུ་ཡིན། ཞེས་ཁང་བའི་ནང་ནས་སྐྱེས་པ་དར་མ་ཞིག་གིས་དྲིས་བྱུང་། ན་གཞོན་དེས་བཀྲ་རྡོར་གྱི་ངོ་ལ་ལྟ་ཙམ་བྱེད་སྐབས། བཀྲ་རྡོར་གྱིས་ལན་ཐོབ་ཞེས་པའི་མིག་བརྡ་ཞིག་བསྟན་པ་དང་། ཟེ་ཁུག་ལ་རིམ་གྱིས་མེ་མདའ་ཡི་ཆེ་ཤུགས་བཙུགས་བྱུང་། ན་གཞོན་དེས་ང་ཡིན་ཟེར་བ་དང་སྒོ་ཡང་ཙག་སྒྲ་དང་བཅས་ཕྱེས། བཀྲ་རྡོར་ན་གཞོན་དེའི་རྗེས་འབྲངས་ནས་ཁང་བ་དེའི་ནང་ལ་སོང་། ཁང་བ་དེའི་དྲ་མ་དྲ་བའི་དམར་སྨུག་ཅིག་གིས་ཕྱེད་འགེབས་བྱས་ཡོད་ལ། དྲ་མའི་རྩ་ཡི་ཅོག་ཙེ་གམ་གྱི་ཨོང་སྟེགས་སྟེང་ན། གནའ་རྡོ་མཛེས་ཤིང་། བ་སྤུ་བཟང་བའི་ཕོ་སྐྱེས་ཕག་སྲབ་འདྲ་བ་ཞིག་བསྡད་ཅིང་། ཕོ་སྐྱེས་དེའི་གཡས་ལག་ན། ཕོ་སྐྱེས་དར་མ་གཉིས་ཀྱིས་བཀྲ་རྡོར་ལ་ཕུར་ཚུགས་སུ་ཅེར་འདུག། ཨོང་སྟེགས་སྟེང་གི་ཕོ་སྐྱེས་དེས་ན་གཞོན་དེ་ལ། འགྲུལ་བ་འདིར་དོན་དག་ཆི་ཟིག་ཡོད་པ་རེད། ཅེས་པ་བཤད་ཞོར་དུ་བཀྲ་རྡོར་གྱི་ངོ་ལ་ཡང་ཡང་བལྟས་བྱུང་། ན་གཞོན་དེས་སྐད་ཆ་དེ་ཐོས་པ་དང་རྒྱུད་པ་འདར་ཞིང་། ངག་དར་མ་དུ་གིས་ཁོ་ཉལ་ཐ་ཉོར་ཡོང་བ་རེད་ཟེར། ཕོ་སྐྱེས་དེས་སྐད་ཆ་དེ་ཐོས་པ་དང་ཁ་འཕྲོ་ཞེ་འཕྲོ་གཏིང་ནས་ལངས་ཏེ། སྐྱག་རྫུན། ཁྲིམས་ཁང་གི་ནང་ན་ཉལ་ཐ་བཙོང་རྒྱུ་ཞིག་ག་ལ་ཡོད། ཅེས་ཟེར་ཞོར་ཨོང་སྟེགས་ལས་ཡར་ལངས། ན་གཞོན་དེའི་སྐད་ངག་སྔར་ལས་ཇེ་སྡུག་ལ་སོང་སྟེ། ཁོའི་ལག་ན་མེ་མདའ་ཡོད་པས་ཟེར་བ་ན། ཕོ་སྐྱེས་དེ་གསུམ་གྱིས། དེ་མ་ཐག་ཏུ་གློ་ཁུག་ལས་དགྲ་ཡི་འཕྲུལ་ཆས་སྤྲད་ཡོད་པའི་མེ་མདའ་ཐུང་ངུ་གསུམ་མཉམ་དུ་བྱུང་ནས་བཀྲ་རྡོར་ལ་བརྒྱབ། ཡིན་ན་ཡང་བཀྲ་རྡོར་ནི་ཕོ་སྐྱེས་དེ་དག་ལས་ལྡབ་འགྱུར་གྱིས་མྱུར་ཏེ། ཁོ་ཡིས་ཐོག་མར་ན་གཞོན་དེ་རང་ཉིད་ཀྱི་མདུན་ལ་འཐེན་ཞིང་། ན་གཞོན་དེ་ཤི་སྒྲ་གྲགས་པའི་མེ་མདའ་མདེའུ་གསུམ་གྱིས་སྣ་ནས་ལྔ་བའི་ལམ་ལ་ཕེབས། དེ་ནས་བཀྲ་རྡོར་ཐང་ནས་འགྲེ་ལྡོག་ཅིག་བྱེད་ཞོར་དུ། རིམ་ནས་མཆོང་རྒྱུག་མེ་མདའ་དེ་བླངས་ནས་སྐོར་རྒྱག་ཅིག་བྱས་པ་ན། ཡ་མཚན་པའི་གནས་ཚུལ་ཞིག་བྱུང་བ་ནི་འདི་ལྟ་སྟེ། མེ་མདའི་སྐད་ཀྱི་ཤི་སྒྲ་འགའ་གྲགས་པ་དང་མཉམ་དུ། དཔལ་ལྡན་དགྲ་མགོའི་ལག་ཏོ་གཉིས་ཁྲག་ནང་ལ་འགྱེལ་ཞིང་། དཔལ་ལྡན་དགྲ་མགོའི་ལག་གི་མེ་མདའ་ཐང་ལ་ལྷུང་། བཀྲ་རྡོར་ཐང་ནས་དལ་གྱིས་ལངས་ཏེ་མི་རོ་གསུམ་ལ་སྐོར་ལྟ་ཞིག་བྱས་རྗེས། དཔལ་ལྡན་དགྲ་མགོ་ལ། འཆི་མ་རན་གོང་ལ་འཆི་བ་འདིར་ཁོ་ཚོ་འགྱོད་མི་འགྱོད་མི་ཤེས་མོད། འོན་ཀྱང་། བདག་ཁོ་ཚོའི་ལས་དབང་འདི་ལ་འགྱོད་སྣང་སྐྱེ་བཞིན་འདུག། ཅེས་མེ་མདའ་རིམ་ལ་བཅུག་ཅིང་། ངས་བཤད་པ་འཆུག་མེད་ན། ཁྱོད་ཀྱི་མིང་ལ་དཔལ་ལྡན་དགྲ་མགོ་ཟེར་བ་རེད། ཅེས་བཤད། དཔལ་ལྡན་དགྲ་མགོ་ནི་མེ་མདའི་ཁ་ནས་ཐར་བའི་བྱིའུ་ཆུང་ཇི་བཞིན་དངངས་སྐྲག་དང་བཅས་བཀྲ་རྡོར་གྱི་དྲི་བ་འཕངས་པ་ལ་མགོ་བོ་ནང་གུག་འགའ་བྱས། ཡ། དེ་ན་ངས་ཁྱོད་དྲི་བ་ཞིག་འདྲི། ཁྱོད་ཀྱིས་ཁ་ཁོག་པས་མི་གསང་བ་དང་གློ་རྒྱུ་མས་མི་སྐུང་བར་ང་ལ་གསལ་བོར་འཆད་དགོས། དཔལ་ལྡན་དགྲ་མགོས་སླར་ཡང་མགོ་བོ་ནང་གུག་འགའ་བྱས། བཀྲ་རྡོར་གྱིས་ཅི་ཡང་མི་སྙམ་པའི་ཚུལ་གྱིས། གྱང་རྩ་ན་ལྕགས་ཀྱི་གླིང་སྒམ་གཉིས་ཡོད་པ་ལ་ལག་པས་ཐག་ཐག་ཐག་རྡུང་བཞིན། དེ་ན་ཁྱོད་ཚོའི་ཚོགས་པ་འདིའི་འགོ་བའི་མིང་ལ་ཅི་ཞིག་ཟེར་ཞེས་དྲིས། འགོ་བ་སུ་ཡིན་པ་མི་ཤེས་མོད། འོན་ཀྱང་ངེད་ཅག་ཚོགས་མི་རྣམས་མགོ་བདེ་དང་བཀོད་འདོམས་བྱེད་མཁན་ནི་ཐེན་སྐུ་ཞབས་ཟེར་བ་དེ་རེད། ཐེན་སྐུ་ཞབས་ཀྱི་མིང་ངོ་མ་ལ་ཅི་ཞིག་ཟེར། ཁོ་རང་ད་ལྟ་གང་ན་བསྡད་ཡོད། མིང་ངོ་མ་ཅི་ཟེར་བ་མི་ཤེས། ཁོ་རང་ད་ཁུལ་གྱི་མགྲོན་ཁང་ནང་ན་བསྡད་ཡོད་པ་རེད། བཀྲ་རྡོར་གྱིས་སྐད་ཆ་དེ་ཐོས་པ་དང་གློ་བུར་དུ་དཔལ་ལྡན་དགྲ་མགོ་ལ་མིག་གིས་ཕུར་ཚུགས་སུ་བལྟས་ཏེ། ཁང་བ་འདིའི་ནང་གི་ཉལ་ཐ་རྣམས་གང་ན་སྦས་ཡོད། ཅེས་དྲིས། དཔལ་ལྡན་དགྲ་མགོ་རང་དབང་མེད་པར་མཛུ་གུས་ལྕགས་ཀྱི་གླིང་སྒམ་བསྟན་བྱུང་། ལྡེ་མིག་ང་ལ་བྱིན། དཔལ་ལྡན་དགྲ་མགོས་སྟབས་གཅིག་ལ་གཡོན་ལག་གིས་གཡས་ལག་གི་ལག་པའི་སྙིང་ཁུག་སྐྱོར་མཚམས་བཞག་ཅིང་། ཕྱི་མགོ་གི་ལྡེ་མིག་སྤར་མོ་གང་དྲུད་དེ་བཀྲ་རྡོར་གྱི་ལག་ལ་སྤྲད། ལྡེ་མིག་གང་རེད། གསང་མའི་ལྡེ་མིག་རྣམས་རེད། ཅེས་དཔལ་ལྡན་དགྲ་མགོས་ད་གཟོད་དྲན་པ་རྙེད་བྱུང་བ་ཇི་བཞིན་དྲིས་ལན་དེ་བཏབ་བྱུང་། བཀྲ་རྡོར་གྱིས་ལྕགས་ཀྱི་གླིང་སྒམ་གྱི་ཁ་ཕྱེ་བ་ན་ཉལ་ཐ་བཅུག་པའི་སྒྱེ་ཐུམ་མང་བོ་ཞིག་མིག་ལམ་དུ་མངོན་བྱུང་། ཁོས་སྒྱེ་ཐུམ་དེ་དག་ཐང་ལ་གཏོར་ཞིང་། རྐང་བས་བརྫི་སྐབས། དཔལ་ལྡན་དགྲ་མགོས་གཡོན་ལག་གི་ཐང་གི་ཨོང་སྟེགས་བླངས་ནས་བཀྲ་རྡོར་ལ་ལྕག་རྩིས་བྱས་ཙ་ན། བཀྲ་རྡོར་གྱིས་མཆན་འོག་ནས་མེ་མདའ་ཡི་མདའ་བཀག་བསྣམས་པ་དང་། མདེའུ་ལ་དམིགས་དང་ལྡན་པ་ནང་བཞིན་དཔལ་ལྡན་དགྲ་མགོའི་རྐང་བར་ཕོག་སྟེ། དཔལ་ལྡན་དགྲ་མགོའི་ལག་གི་བོང་སྟག་ཀྱང་ཁྲོག་སྒྲ་དང་བཅས་ཐང་ལ་ལྷུང་བ་དང་མཉམ་དུ། ལུས་གཟུགས་སྡོང་དུམ་བཞིན་ཐང་ལ་འགྱེལ། བཀྲ་རྡོར་གྱིས་ཁ་ཕྱིར་ཡང་མི་འཁོར་བར་མིག་ཟུང་བཙུམ་ཞིང་ཁ་ནས་འཁུན་སྒྲ་འབྱིན་བཞིན་པའི་དཔལ་ལྡན་དགྲ་མགོ་ལ། སེམས་ལ་ཡར་མར་མ་དྲན་ཞེས་ད་ཅི་ནས་བཤད་ཡོད་མོད་ཟེར་ཞིང་། སེམས་ནས་ནག་ཚོང་ཚོགས་པ་འདིའི་བྱེད་ལས་དང་ནག་ཚོང་འདི་འདྲ་མང་བ་ལ་བལྟས་ན། ཚོགས་པ་ཆུང་ཆུང་ཞིག་མ་རེད། ཡིན་ན་ཡང་བདག་གི་རྒྱལ་ཁྲིམས་དང་ནག་ཚོང་ཚོགས་པ་གཉིས་ཀྱི་རིག་ས་མེད་པས། ད་ཅི་བྱ་སྙམ་ནས་ཞེ་སྡང་དང་བཅས་གླང་སྒམ་དེ་ཁ་སྦུབ་ཏུ་ཐང་ལ་ལོག་སྟེ། རྒྱལ་ཁྲིམས་ཀྱི་མྱུར་རྒྱའི་ནང་ལ་ཚར་རག་བར་དུ་ནག་ཚོང་ཚོགས་པ་འདི་མཚང་འབྱིན་དང་ཚར་གཅོད་མ་བྱས་ན་ང་རང་བོད་ཞིག་མིན་རྟགས་ཡིན་ཞེས་སེམས་ཐག་བཅད། བཀྲ་རྡོར་གྱིས་ཉལ་ཐ་སོགས་ཁང་བའི་ནང་ལ་ཐང་མ་བརྡལ་བརྡལ་བྱས་རྗེས་ཁྲིམས་ཁང་གི་སྒོ་བུད། ཁོ་ཚོའི་མེ་མདའི་ཆུ་སྟེང་ལ་དགྲ་ཡུལ་འཕྲུལ་ཆས་སྤྲད་ཡོད་པར་བརྟེན། མེ་མདའི་སྐད་སུས་ཀྱང་མ་གོ་བས་ལམ་བར་དུ་བཀྲ་རྡོར་འགོག་མཁན་ཡང་མ་བྱུང་། ཡིན་ན་ཡང་བཀྲ་རྡོར་གྱིས་འདི་ལྟར་ཁ་རོག་གེར་བུད་སོང་ན་ནག་ཚོང་ཚོགས་པ་དེ་མཚང་འབྱིན་བྱེད་མི་ཐུབ་སྙམ་སྟེ། མཆོང་རྒྱུག་གྲུམ་ཟེའི་སྟེང་གི་དགྲ་ཡུལ་འཕྲུལ་ཆས་བླངས་ཤིང་། དཔལ་ལྡན་དགྲ་མགོ་ཡོད་སའི་ཁང་བར་གཏད་དེ། མདའ་ལི་མ། མདའ་སྒྲོམ་གང་སེར་བ་གཏོར་གཏོར་བྱས་པ་ན། མདེའུའི་སྐག་སྒྲ་དང་བཅས་བར་སྣང་གཤགས་ཏེ་ཁང་བ་དེའི་ཤེལ་སྒོ་རྣམས་སུ་ལང་ངེར་གཏོར་བྱུང་། འདུ་འཛིའི་ཁྲོད་ན་ཡར་རྒྱུག་མར་རྒྱུག་བྱེད་བཞིན་པའི་མི་ཚོགས་རྣམས་མེ་མདའི་སྐད་ལ་འདྲོགས་ཏེ་ཐལ་ལོང་བར་བྲོས། བཀྲ་རྡོར་གྱིས་གོ་སྐབས་དེ་བརྟེན་ནས་ཁུལ་དང་རྫོང་མཁར་གྱི་འདབས་རོལ་ལ་བརྒྱུགས། དཔལ་ལྡན་དགྲ་མགོ་ཐང་ནས་ལངས་རྩིས་བྱས་ཀྱང་ལངས་མ་ཐུབ་པར་ཡོད་སྐབས། ཕྱི་རོལ་ནས་མེ་མདའི་སྐད་གྲགས་བྱུང་། ཁོས་ཐང་གི་ཉལ་ཐ་དང་ལག་རྡོ་གཉིས་ཀྱི་བེམ་རོ་ལ་ལྟ་ཙམ་བྱས་རྗེས། ད་མ་བཟང་ཐལ། བྲོས་འདོད་ཀྱང་རང་ཉིད་ཀྱི་རྐང་བར་རྨས་ཕོག་ཡོད་པས་ཡར་ལའང་ལངས་མི་ཐུབ། ད་རེམ་པ་ཐབས་བཀོད་ཅིག་མ་འཐེན་ན་མི་ཚོགས་ནང་ལ་བརྒྱུགས་ནས་ཡོང་ཕྱིན། འདིའི་ཡན་གྱི་ནག་ཉེས་ཤིག་གང་ན་ཡོད་སྙམ་སྟེ། ལྐོག་གླེང་ཞིག་བྱས་ཙ་ན། ཐང་གི་མེ་མདའ་དང་དགྲ་ཡུལ་འཕྲུལ་ཆས་གཉིས་སོ་སོར་ལྷུང་ཡོད་པ་མཐོང་བྱུང་། ཁོས་ཐང་གི་མེ་མདའ་བླངས་ཏེ་རྔུལ་རླངས་འཐུལ་བཞིན་པའི་ས་ཀོང་ནང་ལ་ཡུད་ཙམ་འཚལ་རྗེས། མིག་ཟུང་བཙུམས་ཏེ་མདའ་ཀོག་བསྣམས་པ་དང་། སྐག་སྒྲ་ཞིག་གྲགས་པ་དང་མཉམ་དུ་ཀླད་ཞོ་ཀིར་ཆད་ལས་གཏོར་བྱུང་། ཁུལ་དང་རྫོང་གི་སྤྱི་བདེ་མི་སྣ་རྣམས་སྐད་ཅིག་ཉིད་ལ་རང་གི་ས་ནས་རླངས་འཁོར་དང་མོ་ཐོ་ལ་བསྡད་དེ་ཁྲིམས་ཁང་གི་ནང་ལ་རུབ་དུས། དཔལ་ལྡན་དགྲ་མགོ་ཡོད་སའི་ཁང་བ་ལས་མདའ་སྐད་གྲགས་པས་ཁོ་ཚོ་རེམ་པ་ཁང་བ་དེའི་ནང་ལ་ལྟ་རུ་སོང་། སྤྱི་བདེའི་མི་སྣ་རྣམས་ཀྱིས་མིག་གི་མཐོང་ཡུལ་དུ་ཉལ་ཐ་དང་མི་རོ། མཚོན་ཆ་སོགས་བརྒྱབ་པ་ན། ལ་ལས་ཁང་བ་དེ་སྲུང་བ་དང་ལ་ལས་གོང་རིམ་འགོ་ཁྲིད་ལ་ཡར་ཞུ་བྱེད་པ། ལ་ལ་དམག་སུའི་ཉེས་ཅན་གྱི་རྗེས་ལ་རྩད་གཅོད་དང་ར་མདར་བཅུག། སྟབས་ལེགས་པ་ཞིག་ལ་རྒད་པོ་ཞིག་གིས་ཁོས་མཐོང་བའི་ཉེས་ཅན་གྱི་དབྱིབས་ཚུགས་དང་ཉེས་ཅན་དེ་བྲོས་པའི་ས་ཕྱོགས་ཙམ་ཤེས་པས། རྔམ་བརྗིད་གཟི་དཔལ་ལྡན་པའི་སྤྱི་བདེ་མི་སྣ་རྣམས་དེང་རབས་འཕྲུལ་ཆས་ལ་བསྡད་དེ། རྗེས་ནས་དུར་སྨུག་དང་ས་རྡུལ་འཁྱེར་བཞིན་ར་མདའ་བཅུག། བཀྲ་རྡོར་དཔལ་འདུས་ཆུ་བོའི་འགྲམ་ལ་སླེབས་པ་དང་། ཁོའི་རྟ་མཆོག་ངང་སེར་གྱིས་དགའ་སྲབ་དང་བཅས་ཁོར་སྒུག་ནས་འདུག། ཁོ་དེ་མ་ཐག་ཏུ་རྟ་ལ་ཞོན་ཞིང་རྟ་ཁ་ཤར་ཕྱོགས་སུ་བསྐོར་ཏེ་ཡོབ་རྡུང་ཞིག་བྱས་པ་ན། མི་རྟ་གཉིས་ཀ་ནག་ཤིག་སེ་དང་སེར་ཅི་ལས་ཕ་མཐའ་མི་མངོན་པའི་རྩྭ་ཐང་དང་ངོ་བོ་དབྱེར་མེད་དུ་གྱུར། ཡིན་ན་ཡང་རྟ་མཆོག་གི་བང་རྩལ་དེ་དེང་སང་གི་འཕྲུལ་ཆས་ཀྱི་མགྱོགས་ཤུགས་ག་ལ་ཡིན། ཉིན་གུང་ལ་སླེབས་སྐབས་གསལ་ལ་མི་གསལ་བའི་འཕྲུལ་ཆས་ཀྱི་ལྡིར་སྒྲ་ཞིག་གྲགས་པ་དང་མཉམ་དུ། རྒྱང་རིང་ནས་ནག་ཐིག་འགའ་ཡང་མངོན་བྱུང་། བཀྲ་རྡོར་གྱིས་བྲོས་ཀྱང་འགྲོ་ས་མེད་རུང་ང་འདི་དག་གི་ལག་ལ་ཆུད་དུ་འཇུག་མི་ཉན་སྙམ་སྟེ། རྟ་ཁ་རྨ་ཀླུང་ཕྱུག་མོའི་བྲག་རྫབ་ནང་ལ་བསྐོར་ཏེ་རྒྱུགས། ཇ་ཡིན་གཉིས་ཙམ་འགོར་རྗེས་སྤྱི་བདེ་མི་སྣ་རྣམས་བཀྲ་རྡོར་གྱི་རྗེས་ཆོད། བཀྲ་རྡོར་མི་རྟ་གཉིས་གཞི་གཅིག་ཏུ་གྲུབ་པ་ཇི་བཞིན་མདུན་ལ་རྒྱུག་སྐབས། ལྟག་རྒྱབ་ནས་མེ་མདའི་སྐད་གསར་མ་སྔོར་སྔོར་བྱེད་པ་དང་མཉམ་དུ། ཁོའི་རྟ་སྒའི་བྱུ་རུ་ཡང་ཀིར་སོ་ཡིས་གཏོར། ཁོ་བོ་དེར་ཞེ་སྡང་དང་བཅས་ཁ་ཕྱིར་འཁོར་ཏེ་མཆོང་རྒྱུག་གྲུམ་མདའ་འཚལ་སྐབས། གློ་བུར་དུ་འདི་དག་གིས་གནས་ཚུལ་རྣམས་ཅི་ཤེས། གལ་ཏེ་ཤེས་ཀྱང་ཁོ་ཚོའི་གནམ་བསྐོས་ཀྱི་འགན་དབང་ནི་ལེགས་ཉེས་ཀྱི་དབྱེ་བར་མི་དམིགས་པར་རེམ་པ་ཀླད་ཀྱི་བཀའ་བསྒོས་དང་ལེན་བྱེད་རྒྱུ་དེ་ཡིན་པས་སྙམ་སྟེ་མེ་མདའི་མཆུ་མར་བསྐོར་ཏེ། མདའ་བཀག་བསྣམས་པ་ན། མདེའུ་མོ་ཐོ་ཞིག་གི་འཁོར་ལོ་ལ་ཕོག་པས། བང་ནང་ན་རྒྱུག་བཞིན་པའི་མོ་ཐོ་དང་དེའི་སྟེང་གི་མི་སོགས་ཐལ་འཚུབ་ཉིད་ལས་ས་ལ་མགོ་ལངས་འགྱེལ། སྐབས་དེར་མདུན་ཕྱོགས་ནས་བྲག་ཤུར་འདོམ་པ་གསུམ་ཅན་ཞིག་མངོན་བྱུང་། དངོས་ནས་མདུན་ལ་འགྲོ་ས་དང་རྗེས་ལ་འགྱེལ་ས་མེད་པའི་སྐབས་དེར། རྟ་ངང་སེར་ནི་གཤོག་པ་མེད་པའི་བྱ་བཞིན་དུ་བྲག་ཤུར་དེའི་ཕ་རོལ་ལ་མཆོངས། དེ་ནས་མོ་ཐོ་གཉིས་ཀྱིས་ཁ་མ་ཐུབ་པས་ཐེ་ཚོམ་སྤུ་ཙམ་ཡང་མེད་པར་བྲག་ཤུར་དེའི་ནང་ལ་མཆོངས་པ་དང་། ཆག་སྒྲ་དང་ལྡིར་སྒྲ་ད་དུང་གྲག་གིན་འདུག། ཡིན་ན་ཡང་མོ་ཐོ་གཞན་དག་ཕྱོགས་གཉིས་བྱས་ཏེ་བཀྲ་རྡོར་གྱིས་རྒྱང་སྐོར་བྱས་ནས་བསྡད་བྱུང་། རྟ་ངང་སར་བྱ་བཞིན་དུ་འཕུར་ཡང་མོ་ཐོ་རྣམས་མདའ་འཕངས་པ་ཇི་བཞིན་རྟ་ངང་སར་གྱི་རྗེས་ལ་བསྙེགས། མདའ་འདིས་བཀྲ་རྡོར་དང་རྟ་ངང་སར་གྱི་མགོ་རྟིང་དང་གཡས་གཡོན་ལ་ཆར་བ་བཞིན་དུ་འབབ། རྟ་ངང་སར་དང་མོ་ཐོ་རྣམས་ཀྱི་བར་ཐག་ནི་ཁལ་ཁལ་གྱིས་ཇེ་ཉེ་དང་ཇེ་ཉེ་གྱུར། ལས་དབང་གི་དགེ་སྐུལ་ནི་ཅི་འདྲའི་ཡ་ང་བ་དང་སྙིང་རྗེ་མེད་པ་ཞིག་རེད་ཨང་། རྨ་ཆུ་རྙོག་སར་དེ་བཀྲ་རྡོར་གྱི་མདུན་ན་རྟ་རྒོད་རྒྱུག་རྒྱུག་བྱས་ནས་འཕྲེད་དུ་བཅད་འདུག། བཀྲ་རྡོར་རྨ་ཆུར་ཁར་སླེབས་པ་དང་རྟ་ཁ་གཡས་སྐོར་གཡོན་སྐོར་འགའ་བྱས་ཀྱང་ཐར་ལམ་གཏན་ནས་མ་རྙེད། ཁོར་མཚོན་ན་ཀླུ་མོ་དང་དཔལ་མོ་སོགས་ལ་དགྲ་ཤ་མ་བླངས་བར་འདི་ལྟར་ཤི་ན་དངོས་ནས་མི་འདོད་མོད། འོན་ཀྱང་མིག་ཐོག་ལ་ཤར་བའི་མི་འདོད་པ་རྣམས་ལ་བྱ་ཐབས་སྤུ་ཙམ་ཡང་མེད་ལ་ཡོད་ཀྱང་མི་སྲིད་དོ། ཁོས་ཁལ་ཇེ་ཉེར་འགྱུར་བའི་ར་མདར་ལྟ་ཙམ་བྱས་རྗེས། ཨ་རིང་ན་ཡང་ན་ལྡིང་སྐོར་རྒྱག་བཞིན་པའི་བྱ་རྒོད་དང་། འབྲོང་རྒྱ་ངར་རྒྱུག་བྱེད་འདྲའི་རྨ་ཆུ་ལ་ཡུད་ཙམ་བལྟས་རྗེས། ཐེ་ཚོམ་སྤུ་ཙམ་ཡང་མེད་པར་རྟ་ངང་སར་གྱི་རྟ་ཁ་རྦ་རླབས་དྲག་ཏུ་འཕྱོ་བཞིན་པའི་རྨ་ཆུའི་ནང་ལ་བསྐོར་ཏེ་ཡོབ་རྡུང་གཅིག་བྱས་པ་ན། རྟ་ངང་སར་སྐར་མདའ་ཆེ་ཆེ་བྱས་ནས་རྨ་ཆུའི་ནང་ལ་མཆོངས། ཉི་མ་སྤྲིན་ནག་སྟུག་པོ་ཞིག་གིས་གཡོགས་བྱུང་། སྤྱི་བདེའི་མི་སྣ་རྣམས་ཀྱིས་ལས་ཀ་ཞིག་ལག་ལ་ཆུད་པ་ནང་བཞིན་ལ་ལས་རྨ་ཆུའི་རྦ་རླབས་ལ་པར་ལེན་པ། ལ་ལས་ཟིན་བྲིས་འདེབས་པ། ལ་ལས་ལག་འཁྱེར་ཁ་པར་གྱི་གོང་རིམ་ལ་གནས་ཚུལ་ཞུས། ཡུན་རིང་ཞིག་འགོར་རྗེས་ད་གཟོད་རང་རང་གི་མོ་ཐོ་ལ་ཞོན་ནས་རྫོང་ཐོག་ལ་ལོག། ཅུས་ཀྲང་ནག་དེས་ཁྱིམ་ན་བརྙན་འཕྲིན་ལ་ལྟ་སྐབས། བརྙན་ཤེལ་ལས་བཀྲ་རྡོར་གྱི་གནས་ཚུལ་ཤེས་པ་ནི་འདི་ལྟར་ཏེ། བཀྲ་རྡོར་དང་ནག་ཚོང་ཚོགས་པ་ཞིག་གིས་ཉལ་ཐའི་ཚོང་རྒྱག་སྐབས། ཕན་ཚུན་བར་ལ་འགལ་ཟླ་ཤོར་ནས་ནང་དམེ་བྱུང་བ་དང་། ཉེས་ཅན་བཀྲ་རྡོར་རྨ་ཆུར་ལྕེབས་ཏེ་ཤི་སོང་ཟེར། ཁོས་གནས་ཚུལ་དེ་ཐོས་རྗེས་ལག་གི་ཅ་གར་ཅོག་ཙེའི་སྟེང་ལ་ཐག་སྒྲ་དང་བཅས་བཞག་ཀྱང་། ཡང་གནས་ཚུལ་རྫུན་མ་བསྒྲགས་བྱུང་། ཞེས་སེམས་ནས་ཁོ་ཚོས་དོན་དག་འདི་ཡག་ཤོས་བྱས་ཏེ་མཇུག་བསྡུས་ན་འདོད་མོད། འོན་ཀྱང་གོང་རིམ་དང་མི་མང་ལ་མགོ་གཡོག་པ་འདི་ནི་སྤྱང་ཀི་ལུག་ལྷས་ལ་བཏབ་པ་བཞིན་ཕུགས་མི་བདེ་ཁོ་ཐག་ཡིན་སྙམ་སྟེ། ཡར་ལངས་ནས་ཁང་བའི་ནང་ནས་ཡར་འགྲོ་མར་འགྲོ་འགའ་བྱས། དེ་ནས་ཅུས་ཀྲང་ནག་རྡོ་དྲ་མའི་གམ་ལ་སོང་ནས་བར་སྣང་ལ་བལྟས་པ་ན། ཡེ་ཤེས་གཉིས་ཀྱིས་འཕུར་རྩལ་འགྲན་པ་ལྟར་རྒྱང་རིང་ལ་སྔ་ཕྱི་བྱས་ནས་འཕུར། ཁོའི་སེམས་ལ་མི་ཚེ་འདིར་བཀྲ་རྡོར་དང་ཁོ་གཉིས་ཀ་ཡེ་ཤེས་འདི་གཉིས་དང་མཚུངས་པར་ཕན་ཚུན་གྱིས་འགྲན་མྱོང་ནའང་། ལས་དབང་གི་དགེ་སྐྱེས་ལྟར། ཁོ་རང་ཕྱོགས་གང་ཐད་ནས་བཀྲ་རྡོར་ལ་མི་དོ་བས་ཁོག་ནས་བཀྲ་རྡོར་ལ་ཕྲག་དོག་གི་མེ་ལྕེ་དྲག་ཏུ་འབར་མོད། འོན་ཏེ། བཀྲ་རྡོར་གྱི་མགོ་ཐོག་ལ་དོན་དག་འདི་འདྲ་བྱུང་རྗེས། ཁོའི་བློ་ཁ་ཅི་ཞིག་གིས་བསྒྱུར་བ་མི་ཤེས་པར་བཀྲ་རྡོར་ལ་ཉེས་པ་མེད་སྙམ་བྱུང་། ཞའོ་ཝང་ཁ་སར་མ་མི་ཆེ་གེ་མོ་ཞིག་གིས་བདའ་ནས་ཡོང་བ་བཞིན་སྒོ་ཡང་མི་གདང་བར་ནང་ལ་རྒྱུགས་ནས་ཡོང་སྟེ། ཅུས་ཀྲང་ནག་རྡོ་ལ། ཧ་ཧ་ཧ། ཤག་སང་གི་ཚེར་མ་ར་མིག་ནང་གི་མཛེར་མ་དེ་ད་བ་བ་མིན་ནམ་ཅི་ཡིན། ཟེར་ཞིང་། ཅུས་ཀྲང་ནག་རྡོའི་མདུན་ཐད་ནས་ལངས་ཏེ། ཉལ་ཐ་བཙོང་མཁན་རྣམས་བསད་པ་དང་། བཀྲ་རྡོར་རྨ་ཆུར་ལྕེབས་པ་དེ་ཁྱོད་ཀྱིས་ཀྱང་ཤེས་ལེ་ཡོད། ད་དཔལ་འདུས་རྫོང་བདེ་ལ་འཁོད་པ་ཡིན་པས་ཨ་ཅག་གིས་ལྷ་མི་གཉིས་ཀ་དགའ་བའི་གཏམ་བཟང་དེར་དགའ་སྟོན་ཞིག་མི་བྱའམ་ཞེས་བཤད།